Volker Turk to speak up. Tibet is a nation, not a minority. དེ་རིང་ཕྱི་ལོ་2026ཟླ་བ་7པའི་ཚེས་10ཨ་རིའི་དུས་ཚོད་དང་བྱས་པ་ཡིན་པ་ཡིན་ན། ཚེས་9རེས་གཟའ་ཕུར་བུའི་ཉིན་གང་རེད། ད་བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་རྗེས་བདུན་ཕྲག་གཅིག་འཁོར་བའི་དྲན་གསོའི་ཉིན་མོ་དང་སྦྲགས་རྗེས། ཨ་རིའི་ནིའུ་ཡོག་ཏུ་རྟེན་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། བོད་མི་ཚོས་རྒྱ་ནག་གཞུང་ལ་ཡང་ངོ་རྒོལ་དང་། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་ཡང་འབོད་སྐུལ་གྱི་ལས་འགུལ་ཅིག་སྤེལ་བའི་སྐབས་དེ་ལ་ཡང་། ནིའུ་ཡོག་གི་ཉེན་རྟོག་པས་བོད་མི་ལས་འགུལ་བ་གསུམ་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ངོ་རྒོལ་དེའི་སྐབས་ལ་ཡང་ལས་འགུལ་བ་རྣམ་པས་བོད་ཀྱི་རྒྱལ་དར་ཕྱག་གཡུག་བྱེད་བཞིན། བོད་ལ་ཡང་འགྲོ་བ་མིའི་ཐོབ་ཐང་དགོས་པ་དང་། ད་ག་ནང་བཞིན་རྒྱ་མི་བོད་ནས་ཕྱིར་རྒྱུགས་ཤིག་ཞེས་པ་སོགས་ཀྱི་འབོད་ཚིག་སྒྲོག་པ། ད་ག་ནང་བཞིན་བློ་དགའ་རང་བཙན་དམ་པ་ཁོང་གི་བློས་གཏོང་ལ་ཡང་དྲང་བདེན་གྱི་ཐག་གཅོད་དགོས་པའི་འབོད་སྐུལ་གྱི་འཕྲེད་དར་སོགས་བསྒྲེངས་རྗེས་ལས་འགུལ་སྤེལ་གནང་བཞག་ལས་འགུལ་སྤེལ་བའི་ས་ཚིགས་དེ་ཡིན་པ་ཡིན་ན། བློ་དགའ་རང་བཙན་དམ་པ་ཁོང་གིས་རང་ལུས་མེར་སྲེག་བཏང་སའི་ས་གནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁ་སྤྲོད་ཀྱི་གཞུང་ལམ་དུ་འདུག་སེ་སྤེལ་གནང་འདུག་ལ། ད་ས་གནས་དེ་ལ་ཡིན་པ་ཡིན་ན་ཁོང་གི་སྐུ་པར་བཤམས་བྱས། ཨ་ནི་ཁ་བཏགས་དང་མེ་ཏོག་དང་མར་མེ་ལ་སོགས་ཀྱི་བསྐོར་བྱས། ཨ་ནི་ལས་འགུལ་བ་རྣམ་པས་ཡིན་པ་ཡིན་ན་སྨོན་ལམ་འདེབས་ས་དང་གུས་འདུད་ཞུ་སའི་ས་ཆ་དེ་འདུག་སེ་ཆགས་བསྡད་ཡོད་རེད། ད་ལས་འགུལ་བ་དེ་དག་འཛིན་བཟུང་མ་བྱས་པའི་གོང་དུ་ཡིན་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་ལྕགས་སྒོའི་རྒྱལ་སྒོའི་གི་ལྕགས་རང་གི་ཐོག་ལ་ཡང་ལས་འགུལ་བ་རྣམ་པས་སོ་སོ་རང་ཉིད་ལྕགས་ཐག་གིས་བཏགས་རྗེས། ཨ་ནི་བོད་ཀྱི་གནད་དོན་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་དང་། ཨ་ནི་ལས་དོན་ལག་བསྟར་བྱེད་དགོས་པའི་དགོས་འདུན་འདོན་ཡག་གི་ཆེད་དུ། ཨ་ནི་རྒྱལ་སྒོའི་འགྲོ་ལམ་བཀག་འགོག་བྱས་ཡོད་པ་འདུག་ཅེས་འགྲེལ་བརྗོད་གནང་བཞག་ལ། ཨ་ནི་སྐབས་དེ་ལ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་ཚེ་ལྷ་རྫོགས་བཟང་ལགས་ཀྱིས་བརྗོད་ཡ་བྱས་པ་ཡིན་ན། Bao Loga Rangzen, a Tibetan independence activist and beloved member of our community, self-immolated right there, right across the street. We're taking action because Tibetan identity and Tibetan life is on the brink of extinction. བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དེས། ཨ་ནི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ཡང་རྒྱ་ནག་གི་དབང་སྒྱུར་འོག་ལ་ཡང་བོད་ནང་དྲག་གནོན་མྱངས་དང་མྱོང་བཞིན་པའི་དངོས་ཡོད་ཀྱི་གནས་སྟངས་མཚོན་གྱི་ཡོད་པའི་སྐོར་ལ་ཡང་འགྲེལ་བརྗོད་གནང་འདུག་ལ། ད་ག་ནང་བཞིན་རྫོགས་བཟང་ལགས་ཀྱིས་མུ་མཐུད་བྱས་གསུང་ཡ་བྱས་པ་ཡིན་ན། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་བཅའ་ཁྲིམས་ཞེས་པ་དེ་ལ་ཡང་སྐྱོན་བརྗོད་དང་སྦྲགས་བྱས། ད་བཅའ་ཁྲིམས་དེ་ཡིན་པ་ཡིན་ན་ཕྱི་ཟླ་7པའི་ཚེས་1ནས་ལག་བསྟར་འགོ་འཛུགས་བྱས་ཡོད་པ་སོང་ཙང་། ད་དེས་བོད་མི་རིགས་ཀྱི་ངོ་བོ་བསྒྱུར་བའི་སྲིད་བྱུས། མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ལག་བསྟར་ཇེ་མགྱོགས་སུ་གཏོང་རྒྱུ་ཡིན་པ། ད་ག་ནང་བཞིན་བཅའ་ཁྲིམས་དེའི་ནང་ཨ་ནི་རྒྱ་སྐད་ཁོ་ནའི་ཐོག་ནས་སློབ་ཁྲིད་བྱེད་དགོས་ཡ། བོད་ཕྲུག་རྣམས་རང་གི་ནང་མི་དང་ཁ་བྲལ་དུ་བཏང་རྗེས། རྒྱ་ནག་གཞུང་གིས་གཉེར་བའི་ཨ་ནི་བཅའ་སྡོད་སློབ་གྲྭའི་ནང་ལོགས་ལ་ཡང་བཙན་འཇུག་བྱས་རྗེས། ཨ་ནི་བོད་མིའི་ངོ་བོ་དང་བོད་མིའི་བླ་སྲོག་ལྟ་བུ་དེ་དག་རྩ་མེད་དུ་གཏོང་བཞིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ད་ག་ནང་བཞིན་བོད་དོན་ལས་འགུལ་བསྟི་གནས་ཁང་གི་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན། We want United Nations to break their silence on Tibet and Volker Turk to speak up. Tibet is a nation, not a minority. ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཡང་ཁུ་སིམ་མེར་བཞུགས་བསྡད་པ་ལ་ཡང་སྐྱོན་བརྗོད་དང་ཆབས་ཅིག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ཝོལ་ཀར་ཊུརྐ་མཆོག་ནས་ཡིན་པ་ཡིན་ན། བོད་ཀྱི་གནད་དོན་ཐད་ལ་ཡང་ཁ་གསང་དགོས་པ་དང་། ཨ་ནི་བཀའ་མོལ་གསུང་གི་ཡོད་ཅེས་ཨ་ནི་འབོད་སྐུལ་གནང་ཤག་ད་ག་ནང་བཞིན་འཆི་མེད་ལྷ་མོ་ལགས་ཀྱིས་མུ་མཐུད་བྱས་གསུང་ཡ་བྱས་པ་ཡིན་ན། ང་ཚོ་ལ་ཡང་འགྱུར་བ་དགོས་ཀྱི་ཡོད། ང་ཚོ་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་རང་དབང་གི་ཐོག་ནས་ཨ་ནི་བོད་དུ་ཆེད་བསྐྱོད་གནང་སྟེ། བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་ལ་ཡང་ཞིབ་འཇུག་དང་རྒྱུས་ལོན་གནང་དགོས་ཀྱི་ཡོད་ཅེས་གསུངས་གནང་ཤག་ལ། ད་བོད་དེ་ཡིན་པ་ཡིན་ན་རྒྱལ་ཁབ་ཅིག་ཡིན་པ་ལས་ཨ་ནི་གྲངས་ཉུང་མི་རིགས་ཅིག་མིན་ཞེས་གསུངས་གནང་ཤག་རྩ་བའི་རྒྱ་ནག་གཞུང་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་བཅའ་ཁྲིམས་ཞེས་པ་དེ་ཡིན་པ་ཡིན་ན། བོད་དོན་དངོས་སུ་རྒྱལ་ཁབ་དང་མི་རིགས་གཞན་ཁག་གི་ཐུན་མོང་མ་ཡིན་པའི་ངོ་བོ་མཐའ་དག་ཤུལ་མེད་དུ་བཏང་རྗེས། ཨ་ནི་རྒྱ་མི་རིགས་སུ་བཙན་གྱིས་བསྒྱུར་བའི་མི་རིགས་བཙན་བསྒྱུར་གྱི་ཁྲིམས་ཤིག་ཡིན་པ་ལ་ཡང་ཨ་རི་རེད། ཡུ་རོབ་མཉམ་འབྲེལ་གྱིས་གཙོས་པའི་རྒྱལ་སྤྱིའི་ཁྱོན་ནས་ནི་སེམས་འཚབ་དང་སྐྱོན་བརྗོད་གནང་གི་ཡོད་རེད་ལ། ད་ག་ནང་བཞིན་རྒྱལ་སྤྱིའི་ཁྱོན་དུ་བཞུགས་པའི་གྲོས་ཚོགས་འཐུས་མི་རེད། བོད་ཀྱི་གྲོགས་པོ་རེད། བོད་དོན་རྒྱབ་སྐྱོར་བ་ཚོགས་སྒེར་མང་པོ་ཅིག་གིས་ཨ་ནི་ཁྲིམས་དེ་ལ་ཡང་ངོ་རྒོལ་བྱེད་བཞིན་ཡོད་པ་རེད། དེ་དང་ཕྱོགས་མཚུངས་བྱས་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་བཏང་པའི་གནས་ཚུལ་གཞིར་བཟུང་བྱས་པ་ཡིན་པ་ཡིན་ན། ཨ་ནི་ལས་འགུལ་སྐབས་ལ་ཡང་འཛིན་བཟུང་བྱས་པའི་ཨ་ནི་བོད་མི་ལས་འགུལ་བ་གསུམ་པོ་དེ་གས་ད་ལྟའི་ཆ་ལ་ཡང་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་འདུག་ཅེས་ཐོན་ཤག